ལྟ་ཞོགས་པ་ཆུ་ཚོད་6པ་རེད། ད་ལྟ་ཞོགས་པ་ཆུ་ཚོད་6པ་རེད། དང་པོ། གཉིས་པ། གསུམ་པ། ཆུ་ཚོད་དང་པོ། ཆུ་ཚོད་དང་པོ། ཆུ་ཚོད་2པ། ཆུ་ཚོད་3པ། ཆུ་ཚོད་4པ། ཆུ་ཚོད་5པ། ཆུ་ཚོད་6པ། ཆུ་ཚོད་7པ། ཆུ་ཚོད་8པ། ཆུ་ཚོད་9པ། ཆུ་ཚོད་10པ། ཆུ་ཚོད་11། ཆུ་ཚོད་12། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། 12། ང་ཞོགས་པ་ཆུ་ཚོད་6པ་ལ་ཡར་ལངས་ཀྱི་ཡོད། ང་ཞོགས་པ་ཆུ་ཚོད་6པ་ལ་ཡར་ལངས་ཀྱི་ཡོད། ལངས་ཀྱི་ཡོད། ལངས་ཚར་ཡིན། ལངས་ཡ་ཡིན། ངས་སོ་འཁྲུ་གི་ཡོད། ངས་སོ་འཁྲུ་གི་ཡོད། སོ་འཁྲུད། སོ་སྨན། ཆུ། ངས་གདོང་པ་འཁྲུ་གི་ཡོད། ངས་གདོང་པ་འཁྲུ་གི་ཡོད། ཡིག་རྩིས། ཨ་ཅོར། མེ་ལོང་། ཁྲུས་གཞོང་། ངས་ཞོགས་ཟས་ཟ་གི་ཡོད། ངས་ཞོགས་ཟས་ཟ་གི་ཡོད། འོ་མ། བག་ལེབ། ངས་ཇ་འཐུང་གི་ཡོད། བོད་ཇ། ཚིག་ཇ། འོ་ཇ། ཇ་ཕོར། ཇ་དམ། ངས་ཇ་འཐུང་གི་ཡོད། ང་སློབ་གྲྭ་ལ་འགྲོ་གི་ཡོད། ང་སློབ་གྲྭ་ལ་འགྲོ་གི་ཡོད། སློབ་གྲྭ། འཛིན་གྲྭ། སློབ་ཕྲུག། འཛིན་གྲོགས། འཛིན་གྲོགས། སློབ་གྲྭ། འཛིན་གྲྭ། སློབ་ཕྲུག། ངས་སློབ་སྦྱོང་བྱེད་ཀྱི་ཡོད། ངས་སློབ་སྦྱོང་བྱེད། སློབ་སྦྱོང་བྱེད། ངས་ཡི་གེ་འབྲི་ཡི་ཡོད། ངས་ཡི་གེ་འབྲི་ཡི་ཡོད། ངས་ནང་སྦྱོང་བྱེད་ཀྱི་ཡོད། ངས་ནང་སྦྱོང་བྱེད་ཀྱི་ཡོད། ངས་ཡི་གེ་ཀློག་གི་ཡོད། ངས་ཡི་གེ་ཀློག་གི་ཡོད། ད་ལྟ་ཆུ་ཚོད་4པ་རེད། བཞི་པ། ཆུ་ཚོད། ཆུ་ཚོད། སྐར་མ། སྐར་ཆ། སྐར་མ། སྐར་ཆ། ང་ནང་ལ་ལོག་གི་ཡོད། ང་ནང་ལ་ལོག་གི་ཡོད། ནང་། ཁང་པ། ངས་ཞལ་ཏོག་ཟ་གི་ཡོད། ཞལ་ཏོག། ངས་ཞལ་ཏོག་ཟ་གི་ཡོད། ཟ་ཡི་ཡོད། ཟས་ཚར་ཡིན། ཟ་ཡ་ཡིན། ངས་ཡི་གེ་འབྲི་གི་ཡོད། ངས་ཡི་གེ་འབྲི་གི་ཡོད། སྨྱུ་གུ། འབྲི་དེབ། སྨྱུ་གུ། འབྲི་དེབ། ཀློག་དེབ། སྒྲུང་དེབ། ད་ལྟ་ཆུ་ཚོད་8པ་རེད། ད་ལྟ་ཆུ་ཚོད་8པ་རེད། ཞོགས་པ། ཉིན་གུང་། དགོང་མོ། མཚན་མོ། ཞོགས་པ། ཉིན་གུང་། དགོང་མོ། མཚན་མོ། ང་ཉལ་གྱི་ཡོད། ང་ཉལ་གྱི་ཡོད། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། གཉིད་སྐྱིད། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། གཉིད་སྐྱིད།